जी का जन्मदिन है, हमारी तरफ से शुभकामनाएं, उनकी लंबी उम्र करे। ལགས་སོ། ད་ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་སྐུ་མདུན་སྐུ་ཡི་བླ་གཟའ་རེད། ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན། ཉེ་བའི་ཆར་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལུགས་ལྟར་ཨ་ནི་དགུང་གྲངས་90་ལ་ཕེབས་པའི་གི་སྐུའི་འཁྲུངས་སྐར་ལ་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་གཅིག་དང་། ཨ་ནི་ད་དེ་རིང་འདི་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས། ཨ་ནི་གཅིག་ད་ལྟ་མ་གི་པ་ཊན་ཀོཊ་ཨ་ནི་རྒྱ་གར་ཉམ་ཐག་སྐྱོ་བོ་མང་པོ་ཡོད་རེད། བྱས་ཙང་འདི་ལ་ཡ་ཨ་ནི་གཅིག་གི་སྦྱིན་པ་གཏང་ག་འགྲོ་གི་ཡོད། ཨ་ནི་ད་རིང་གི་ཨ་ནི་སྦྱིན་བདག་དེ་ཨ་ནི་ང་ཚོ་དེ་ཌོ་ནེ་ཤན་གུ་རུབ་ཅིག་ཡོད། མ་སྐུལ་དང་བླངས་ཐོག་ནས་ཨ་ནི་ཞལ་འདེབས་གནང་མཁན་ཚོགས་མི་རེ་རེ་ནས་ཨ་ནི་ཟླ་བ་ལ་སྒོར་མོ་ཌོ་ལར་20་ཅིག་འདི་འདྲའི་གནང་གི་ཡོད། ཨ་ནི་ད་རིང་དེ་ཟླ་བ་6་གི་དེབ་དེ་ཨ་ནི་འབྱོར་སོང་། ཨ་ནི་ད་འདི་ནང་ལ་ཡ་ཨ་ནི་ཚོགས་མི་ཨ་ནི་སྔོན་མ་ཌལ་ཧོ་སི་བཞུགས་མཁན་ཨ་ཅག་ཡེ་ཤེས་ལྷ་མོ་ལགས་ཀྱིས་ཨ་ནི་ཅིག་འདི་ནས་བྱས་ཨ་ནི་འགོ་བཙུགས་བྱས། ཨ་ནི་ཨ་ཅག་ཡེ་ཤེས་ལྷ་མོ་ལགས་ཀྱི་ནང་མི་རེད། ཨ་ནི་འདི་ནས་བྱས་ད་ལྟ་བོད་པ་རེད། དབྱིན་ཇི་རེད། ཨ་ནི་ཅིག་ཚོགས་མི་གིས་ཨ་ནི་འདི་འདྲའི་ཞལ་འདེབས་གནང་སོང་། འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རིང་ཙམ་མ་རེད། ཟླ་བ་6་གི་སྔོན་ལ་ཡ་ཐེངས་མ་གཅིག་ཞལ་འདེབས་གནང་ཡོད་རེད། འདི་ཞལ་འདེབས་འདི་ཨ་ནི་ངས་རྡ་རམ་ས་ལ་ལ་ཡ་ད་ལྟ་ཨ་ཅག་ལགས་ཅིག་བོད་པའི་ཨ་ཅག་ལགས་ཅིག་སྐྱོ་བོ་ཉམ་ཐག་ཅིག་ཡོད་རེད། བྱས་ཙང་འདི་ལ་ཡ་འདི་དུས་ཕུལ་ཡ་བྱུང་སོང་། ཨ་ནི་ད་ལན་དེ་ཟླ་བ་6་གི་ཞལ་འདེབས་འདི་ཨ་ནི་ངས་དེ་རིང་དེ་མ་པ་ཊན་ཀོཊ་ལ་ཡ་འདི་འདྲའི་མ་ཟས་ཀྱི་སྦྱིན་པ་བཏང་ཡ་ཡིན། ཌལ་ཧོ་སི་ནས་ཡ་པ་ཊན་ཀོཊ་བར་དུ་ལ་ཀི་ལོ་མི་ཊར་80་ལྷག་ཅིག་གི་འདི་འདྲའི་འགྲོ་དགོས་རེད། नमस्कार जी। अच्छा, इधर ये राशन, ये होलसेल मिलता है? होलसेल है दुकान है, सारा मिल जाएगा, चावल वगैरह सब? कुछ मिलेगा, A to Z। अच्छा जी, किससे बात, बहू कौन है? हाँ, बहू आ रहा है। अच्छा जी, नहीं, किसको ऑर्डर देना पड़ेगा? और कितने देर में हमको किट बना के दे देगा सर? कितने बजे आना है? मैं तो अब जितना जल्दी, 1 घंटे में चाहिए सर। हाँ, तो 1.5 घंटा कम से कम। 1.5 घंटा लगेगा। अच्छा, अभी ये एडवांस रख लो बाबू जी, 5000 नोट कर लीजिए। Thank you, अभी आता हूँ सर। ठीक है। नमस्कार जी सर। अच्छा। 20 रुपए का पीस पड़ेगा। 20 रुपए का पीस। 1 घंटे में दे देगा? मुझे 1 मिनट देखना पड़ेगा। हाँ, वो पूछ लीजिए। मेरा काम भी चल रहा है, 300 पीस बनाने में टाइम लगता है। ལ་རྐང་20། འགྲིག་ད་འདི་འགྲིག་ད། ཁོ་ཚོང་ཁང་དེ་རེད་ཟེར་དུས་ར། འདི་ཅ་པལ་ཡིན་མདོག་གོ་འདི་ད། ཡ་ད་ད་ད། ཁོ་གི་ལས་ཀ་དེ་འགོ་བཙུགས་ཡོད་ན་གང་ཞིག་པེ་ཀིང་དེ། ཅ་ལག་སྟོན་འགོ་བཙུགས་ཟེར་བ། ཨ་ནི་ཁོ་ལ་འཚང་ཁ་ཞེ་པོ་འདུག་ད་སྤྱིར་བཏང་རོ། ཉོ་མཁན་དཔེ་མང་པོ་འདུག་ཨ་ནི་ཧོལ་སེལ་ཡིན་དུས། ཨ་ནི་སྐད་མ་རྒྱག་ན་མགྱོགས་པོ་མགྱོགས་པོ་སྤྲད་མ་ལབ་ན་ཁོ་ཚོ་གི་རོ། བཞག་བཞག་གི་འདུག་ཁོ་ཚོ་ས་ད་གིན་ནས་ཆུ་ཚོད་12་ལ་སྤྲད་དགོས་ལ། ལས་ཀ་ཁོ་ར་འགོ་བཙུགས་མི་འདུག་ར། ཨོ་དེ་འདྲ་རེད། 36 पीस आ गए। 36, इसमें भी 36। དགུ། བྱས། ཨ་ནི་པེ་ཀེ་ཊི་ཆུང་ཆུང་བྱས། ཀེག་བྱས། Okay sir, thank you. फिर बाबूजी, आटा अभी तक नहीं आया बाबूजी, कहाँ आ गया? रास्ते में। ये चने दाल। चने दाल, वो सबसे पहले वाला। आ गया ना? अच्छा, हाँ जी, आ गया। चीनी। चीनी आ गया सर। एक चाय आ गया। चाय आ गया सर। नमक आ गया। नमक आ गया जी। हल्दी आ गया। मसाला आ गया। मसाला आ गया। रिफाइंड। रिफाइंड आ गया जी। आ गया? आ गया। रिफाइंड के बाद आटा आने वाला। आटा आना है जी। इसमें चावल आ गया। चावल आ गया जी। ठीक है। ད་ཊེམ་པོ་ནང་ལ་ཡ་ཊེམ་པོ་མ་ལེན་ན་ཡོང་ཡ་མི་འདུག་རོ། ཨ་ཊ་དེ་ཀི་ལོ་5་བྱས་པ་བྱས། གྲངས་90་ཡོད། 90 होना चाहिए उस्ताद जी। 75 हुआ। अच्छा, ठीक है। ठीक है, गिनती कर लेंगे। ཚར་ཟེར་བ། ད་གྲངས་ཀ་བརྒྱབ། གཉིས་པ་ལ་ཕ་གིར་དུས་ཚོད་སྤྲད་ཡིན་རེད་བ། ད་ཏོག་ཙམ་རྗེས་ལུས་ཐེབས་ཚོད་བྱེད་དུ་ད་ཕ་གིར་སྒུག་བསྡད་ཡིན། གཉིས་དང་སྐར་མ་40་ཟིན་འགྲོ་འདུག་ལགས་ལགས། अच्छा, दो बिल बनाया ना, ये जोड़ दे। 65,340 ཆགས་ཚར། འདི་ཨེ་ཌི་ཝན་སི་དེ་སྒོར་མོ་5000། इसमें 50। अच्छा जी, मोनू जी, ओके सर, बहुत बहुत धन्यवाद। हाँ जी, लाला जी ने बहुत सहयोग दिया। ठीक है जी। ད་ལྟ་ཅ་ཀི་བེང་ཕྱོགས་འདི་ནས་ཕར་འགྲོ་དགོས་རེད། ཨ་ནི་ང་ཚོ་དེ་རྒྱལ་ས་ནས་དེ་ཕྱི་ལོགས་ལ་འགྲོ་དགོས་རེད། ད་ལྟ་འགྲོ་བསྡད་ཡོད་རེད། ཨ་ནི་ད་ལན་དེ་ལས་ཀ་འདི་ཚོ་ལས་སླ་པོ་འདྲ་བྱུང་། ཡག་པོ་དཔེ་བྱུང་། ག་ཡིན་ཟེར་ན་ང་རང་གཉིས་གཅིག་པུ་གི་གླ་ག་ཡ་རེད་མི་འདུག་ཨ་ནི་ད་ལྟ་ཨོ་ཊོ་བ་ལ་མཉམ་དུ་བྱས། ཨ་ནི་ཁོ་རང་གཉིས་གླ་ནས་ཡག་པོ་བྱུང་སོང་། ये दलाई लामा जी का जन्मदिन है। अच्छा, अच्छा, अच्छा। इसी खुशी में आप सबके लिए राशन ले आया। अच्छा। ठीक है? ཨ་ནི་ཀེག་དེ་ཚོ་ད་ཚར་སོང་ར། ད་དེ་ཁག་པོ་དཔེ་འདུག་དེ་ལ་ཡང་ཀོན་ཊོལ་བྱས་ཏེ་ཁག་པོ་འདུག་ར། བྱས་ཙང་ད་དེ་རྗེས་ལ་ར་ཤན། ठीक है। हाँ, इधर है। हाँ, ये ठीक है। हाँ, हाँ, ये अम्मा जी को। हाँ जी, ठीक है जी। हाँ, एक इधर। हाँ, ये अम्मा को दे। हाँ, एक, दो। हाँ, ये ठीक है जी, ओके। हाँ, अच्छा, ठीक है। हाँ, ད་དེ་རེད། རེ་རེ་བྱས་ནས་སྤྲད་ག་འགྲོ་དེ་ར། འོ་འདི་ཡག་ཤོས་རེད་ཤག་ད། हाँ, ये एक आटा दे दो। हाँ, चलो, ओके। हाँ, अच्छा, इसके बाद སྙིང་རྗེ་ནང་འདི་འདྲ་ཡོད་ད། तीन चुके अलग है। हाँ जी, हाँ जी, सर। दे, एक और। ले आ रहे, ले आ रहे। एक और देना इधर। ठीक है, एक और। हाँ, जो, हाँ। ये हमारा चूल्हा है, वो लड़की का है, वो मेरी बहू का है, वो देखो। सर, इनको दो जगह मिल गए हैं, इनके तीन चूल्हे, हाँ, एक चूल्हा और देना है। एक चूल्हा और देना है, बस। ठीक है। बस खुश है ना जी? होना चाहिए बस, है कि नहीं? अच्छा, ठीक है। इसके बाद इधर जाएंगे, ठीक है ना? फिर आगे जाएगा। हाँ, हाँ। महाराज, उधर भी चुकी है। हाँ, सबको पता है। हाँ, वही तो सबको देना। ठीक है, टेम्पो दो भर के, ठीक है सर। माता रानी सुख शांति रखेगा, हाँ, आपका बस। घर परिवार सुखी रहे। शाबाश, हाँ जी, हो गया इधर। आटा, आटा पकड़ ले, आटा। आटा को खत्म करने दो भाई, इसको खत्म करने दो। हाँ बेटा, कौन है बता, ये कौन है? गुरुजी है, हमारा गुरुजी है, ठीक है? हाँ, उनका जन्मदिन है ना? है? कितना केक खाया, सच बताना, सच बताना। चार केक खाया। हाँ, ये देखो, सच बता रहे हैं। मन भर गया? मन भरा? हाँ। गुरुजी का जन्मदिन है, इसी खुशी पे, ठीक है जी? अच्छा, अच्छा, ठीक। उनका लंबी उम्र के लिए प्रार्थना करना। लंबी उम्र होगा। बस, ठीक है जी, अम्मा जी, धन्यवाद जी। हाँ, हो गया ना? अच्छा, ठीक है। कम पड़ गया ना, फिर मैं और ले आता हूँ, ठीक है? हाँ, ये कितना बाकी है? ये है, 8-10 होंगे ये। 8-10 बाकी है ना, बस हो गया फिर? बस बाकी है। अच्छा, ठीक। बस। कर दो। रवि सिंह जी, अभी। हाँ। अच्छा जी, ठीक है, बाय। कितना परिवार है? चार है ना? ये है राजस्थान से दीदी लोग है ना? हाँ, पहले ऐसा कर दो, हाँ, दे दो। क्या दो? हाँ। हाँ। ད་ད་ལྟ་དེ་ནང་མི་དྲུག་ཅིག་ཨ་ནི་ཉུང་དྲགས་སོང་ར། གཞན་པ་ཆ་ཚང་ཚར་སོང་། དཔེ་ཡག་པོ། ནང་མི་དྲུག་ཅིག་ལ་ད་ད་ལྟ་ཨ་ནི་ཨོ་འདི་ཉོ་ག་བསྐྱར་དུ་ཚུར་སླེབས་ཡིན་ར། कम पड़ गया था जी, छः किट कम। नहीं, 524 रुपये लगनी है। लो जी, लो। 4332। ཨ་བ་བ་ཚ་བ་གི་ཀུ་ཅོ་སུ་མ། ད་འདི་རུ་བ་འདི་ཚོ་ཟ་གོ། རྩིས་ཁྲ་སྒྲོག་སྦྱང་ཞུས་ཆོག་པ་བྱས། ཨ་ནི་ཞལ་འདེབས་གནང་མཁན་ཚོགས་མི་14ཡོད། ཨ་ནི་ཟླ་བ་ལ་ཡང་ ཌོ་ལར་20་བྱས་ནས་ཨ་ནི་ད་ལན་དེ་ཟླ་བ་དྲུག་གི་དངུལ་དེ་འབྱོར་སོང་། ཨ་ནི་ཞལ་འདེབས་གནང་མཁན་གྱི་མིང་གཞུང་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། སན་ཊ་ཧྥེ་ནིའུ་མེག་སི་ཀོ་ཨ་རི་ནས་རྡོ་རྗེ་རྒྱལ་མཚན་ལགས་ཌོ་ལར་120། ཡེ་ཤེས་ལྷ་མོ་ལགས་ཌོ་ལར་120། པེམ་སི་ལགས་ཌོ་ལར་120། མཚམས་མཆོག་ལགས་ཌོ་ལར་120། དཔལ་སྒྲོན་ལགས་ཌོ་ལར་120། ཚེ་མཆོག་ལགས་ཌོ་ལར་120། ངག་སྒྲོན་ལགས་ཌོ་ལར་120། ཀེ་ཐི་རིན་ལགས་ཌོ་ལར་120། ཇེ་ཡི་ལགས་ཌོ་ལར་120། འཛོམས་སྐྱིད་ལགས་ཌོ་ལར་120། ཚེ་རིང་ཆོས་ཉིད་ལགས་ཌོ་ལར་120། དེ་ནས་ཨལ་བུ་ཀ་ཀི་ནིའུ་མེག་སི་ཀོ་ནས་ཨ་ཅག་སྐལ་བཟང་ལགས་དང་ཨ་ནི་ནོར་བུ་ལགས་ནས་ཌོ་ལར་120། དེ་ནས་ཚེ་བརྟན་གཡུ་སྒྲོན་ལགས་དང་སྤེན་པ་ཚེ་རིང་ལགས་ནས་ཌོ་ལར་120། དེའི་རྗེས་ལ་ནིའུ་ཡོག་ནས་ཨ་ཅག་བདེ་ཆེན་སྒྲོལ་མ་ལགས་ནས་ཌོ་ལར་120། ཁྱོན་བསྡོམས་དེ་ལ་ཡ་ཞལ་འདེབས་བྱུང་བ། 103,860་ཨ་ནི་ཞལ་འདེབས་བྱུང་སོང་། དེའི་རྗེས་ལ་ཡ་འགྲོ་སོང་ཕྱིན་པ་དེ་ལ་ཡ་ཨ་ནི་གྷོ་རོ་སི་རི་ཀིཊ་དེ་འདྲའི་དང་པོ་དེ་ལ་ཡ་90་ཞིག་ཉོས་པ་ཡིན། དེ་ལ་ཁྱོན་བསྡོམས་དེ་ལ་ཡ་65340། གཉིས་པ་དེ་ལ་ཡ་གྷོ་རོ་སི་རི་གྲངས་དྲུག་ཅིག་ཀིཊ་ཡང་བསྐྱར་ཅིག་ཉོ་དགོས་ཁེལ་ཡོད་རེད། བྱས་ཙང་དེ་ལ་ཡ་4332། དེ་ནས་པེ་སི་ཊི་དང་ཀེག་ཁྱོན་བསྡོམས་དེ་ལ་ཡ་6750། ཌི་སི་པོ་སལ་པི་ལེཊ་དང་སི་པུན་ལ་530། ཨོ་ཊོ་ཕེར་ཨོ་ཊོ་གཉིས་ལ་ཡ་སྒོར་མོ་800། ཨོ་ཊོ་ཝ་ལ་ལ་ཡ་ཨ་ནི་སྒོར་མོ་300་བྱས་བྱས་ཨ་ནི་ཇ་རིན་སྤྲད་པ་ཡིན། དེ་ལ་སྒོར་མོ་600། ཞོགས་ཇ་མི་གཉིས་ལ་ཡ་120། དགོང་མོ་ཞལ་ལག་མི་གཉིས་ལ་ཡ་སྒོར་མོ་800། དེ་ནས་མོ་ཊ་སྣུམ་རིན་ལ་སྒོར་མོ་2000། ཁྱོན་བསྡོམས་འགྲོ་སོང་ཕྱིན་པ་དེ་ལ་ཡ་81342་ཨ་ནི་འགྲོ་སོང་ཕྱིན་པ་རེད། ཞལ་འདེབས་བྱུང་བ་ཁྱོན་བསྡོམས་དེ་ལ་ཡ་103,860་ཞལ་འདེབས་བྱུང་ཡོད། དེ་ནས་འགྲོ་སོང་ཕྱིན་པ་དེ་མར་ཕུད་ནས་56818་ཨ་ནི་ད་ལྟ་དེ་ངའི་ལག་པ་ལ་དངུལ་ལྷག་བསྡད་ཡོད། ཞལ་འདེབས་ལྷག་མ་འདི་ལྷག་བསྡད་ཡོད། ཨ་ནི་འདི་རྗེས་མའི་རྩིས་ཁྲ་ཞིག་ནང་ལ་བཏང་ཆོག་པ་བྱེད་ཞུ་ཡ་ཞིག་དང་། ཨ་ནི་སྦྱིན་པའི་བདག་པོ་ནང་མི་ཡོངས་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་ལྟ་དེ་ནང་མི་དྲུག་ཅིག་ད་ལྟ་ལྷག་བསྡད་ཡོད་རེད་བ། འདི་དེ་འགྲམ་དེ་ལ་ཡོད་རེད། ཨོ་དེ་ཡོད་རེད། འདི་དེ་ཕར་ཕྱོགས་དེ་རེད། ཨོ་དེ་རེད། ཇ་པར་པ་ཏི་ཡིན་ཅིག་अच्छा, और कौन है? ये क्या चाहिए? यहीं तो पड़ा रहता हूँ। हाँ, आपका भाई का। ये लो भाई। ठीक है जी, अच्छा जी, ठीक है। अच्छा। जो जिन्होंने डोनेशन दिया है, हाँ जी। उसको, परिवार को क्या बताना चाहते हैं आप? सर, आपका बहुत धन्यवाद। हम गरीबों को आपने खाने को दिया है। हाँ जी। आपको भगवान दलाई लामा आपको और ज़्यादा देगा। हाँ। और हम गरीबों के बारे में आपने सोचा है। हाँ जी, जी। और भगवान आपको बहुत ज़्यादा ཡ་ཨ་ནི་ད་དེ་རིང་གཅིག་གི་བསམ་ཚུལ་རོ་དེ་བཤད་ད་ཨ་ནི། དེ་རིང་ག་འདྲ་བྱུང་སོང་། མ་ལ་དེ་རིང་ག་འདྲ་བྱུང་སོང་། ལས་ཀ་ཡག་པོ་བྱུང་སོང་། ལས་ཀ་ཡག་པོ་འགྲོ་སོང་། སྐྱོ་བོ་ར་ཡ་ཟ་ཡ་ཞིག་རག་མ་ད་ཟ་ཡ་འཐུང་རག་འདི་ད་ད་ག་རང་རེད། རེད་རེད། སྙིང་རྗེ། རེད་རེད། ཕྱག་རོགས་གནང་མཁན་ཨ་ནི་བསྟན་དགེ་ལེགས་ལགས། གཅིག་སྐུ་གཅིག་ཡོང་རོགས་བྱེད་ལབ་ཡིན་པ། ཨ་ནི་ད་དེ་རིང་བསྟན་དགེ་ལེགས་མེད་པ་ན་ང་གཅིག་པུ་སྤྲད་སྐོར་ཐུབ་ཡ་མི་འདུག་རོ། རྩ་བ་ཉིད། ཨ་ནི་ད་དེ་རིང་དེ་དམིགས་བསལ་གྱི་ཨ་ནི་ང་ཚོ་དེ་ཌོ་ནེ་ཤན་གུ་རུབ་ཅིག་ཡོད། ཨ་ནི་ང་ཚོ་གི་ད་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་དེ་རིང་ལས་ཀ་དངོས་གནས་དགེ་བའི་གི་ལས་ཀ་ཡག་པོ་ཞེ་པོ་ཅིག་བྱས་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ཨ་ནི་གཅིག་གི་སྦྱིན་པའི་བདག་པོ་གི་ནང་མི་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་དང་། ཨ་ནི་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་དང་། བསམ་དོན་མྱུར་དུ་འགྲུབ་པའི་གི་སྨོན་ལམ་དང་། ཨ་ནི་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་། སངས་རྒྱས་ཀྱི་བསྟན་པ་རྒྱས་གྱུར་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་གལ་སྲིད་ངའི་ཆེ་ནལ་འདི་སབ་སི་ཀ་རའིབ་གནང་མེད་པ་ན། ཨ་ནི་ངེས་པར་དུ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་རྣམ་པ་ཚོ་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན།